ང་ལ་དམག་སྒར་གྱི་སྤུ་གུ་ལབ་ནས་ཕལ་ཆེར་མ་འགྲིག་པ་ཡོད་མ་རེད་བསམ་གྱི་འདུག་ངའི་གི་སྤུན་ཀྱག་ང་ཚོ་སྤུན་ཀྱག་ལྔ་དང་ང་ཚོ་ཚང་མ་ད་ཅིག་འཚར་ལོངས་བྱེད་ས་ཚང་མ་ད་ཕ་གིའི་ངའི་གི་པཱ་ལགས་དམ་པ་ཀྲུའུ་ཀྲུའུ་དམག་སྒར་ནང་ལོ་མང་པོ་ཕྱག་ལས་གནང་བ་རེད་བ། ཞབས་ཕྱི་ཞུས་པ་རེད་བ་ལོ། ཕ་གིའི་ང་ཚོ་ད་ཅིག་འཚར་ལོངས་བྱེད་ས་ཚང་ཕ་གིའི་རང་ཆགས་བསྡད་ཀྱི་ཡོད་རེད་ལོ། དེ་དུས་ད་ང་ཚོ་ཕ་གིའི་སློབ་གྲྭ་ད་ལྟ་Children School ཟེར་ཡ་ཞིག་ཡོད་རེད་ལོ། ཕ་གིའི་ངའི་གི་ཕ་མ་གཉིས་ཀྱིས་ད་སྔོན་འགྲོ་ནས་འཛིན་གྲྭ་གཉིས་པ་བར་དུ་ང་ཕ་གིར་ཕྱིན་པ་ཡིན་པ་ལོ། དེ་ཡིན་ནའི་ང་དེ་དུས་ཕལ་ཆེར་ལོ་5་ཟིན་པ་ཡོད་ལོ། ཨ་ནི་ད་ལྟ་སྤྱི་ཟླ་གཉིས་པ་གསུམ་པ་ཟེར་བ་ལ་1971ཐམ་པ་ལ། ཨ་ནི་དེ་དུས་ད་རྒྱ་གར་དང་པ་ཀི་སི་ཐན་དམག་མཐའ་མ་དེ་ལངས་པ་རེད་བ་ལོ། ཨ་ནི་འདི་དམག་དེ་ནས་ཨ་ནི་ཅིག་བང་ལ་དེཤ་རང་བཙན་རག་པ་རེད། དེ་དུས་ང་ད་ལྟའི་ད་སྤྱིར་བཏང་ང་དཔེ་ལོ་ཆུང་ཆུང་རེད། དེ་ནས་ང་དེ་དུས་གསལ་པོ་དྲན་གྱི་འདུག་ངའི་གི་ད་པཱ་ལགས་དམ་པ་དེ་དུས་དཔེ་དམག་ཆས་རང་མཆོད་ནས་ཨ་ནི་ད་ཕར་ས་མཚམས་ལ་ཕར་བང་ལ་དེཤ་ཕྱོགས་ལ་ཕར་ཕེབས་ཀྱི་ཡོད་རེད་བ། དེ་དུས་ད་སྤུ་གུ་རེད་དེ་ཡིན་ནའི་ཞེ་པོ་ཞེ་པོ་འདི་གི་ད་ཅིག་ག་ཚོད་ཅིག་གི་ད་ཅིག་གནད་འགག་དེ་ཚོ་ཞེ་དྲག་མགོ་ཚོས་ཀྱི་ཡོད་མ་རེད་བ། ཡིན་ནའི་ད་ངའི་གི་ཨ་མ་ལགས་དང་ཨ་ཅག་རྒན་པ་གི་ད་དུ་ཞལ་རས་ལྟ་དུས་ག་ནས་ཚང་མ་དངོས་གནས་དཔེ་ཞེ་པོ་ཅིག་མིག་དེ་ཚོ་མིག་ཆུ་འཁོར་འཁོར་ར་བྱས། ཨ་ནི་ཅིག་དེ་འདྲའི་ར་ཞིག་འདུག་ཅིག་སེམས་པ་ལ་དེ་འདྲ་ཞིག་དྲན་གྱི་འདུག་ར་ལགས། དེ་ནས་ལོ་གཉིས་གཞུག་ལ་འཛིན་གྲྭ་གཉིས་པ་ཟེར་བ་ཡིན་པ་ཡོད་ལགས། ཨ་ནི་དེ་ནས་ཀ་ལོན་སྦུག་ལ་ཅིག་དེ་འདྲའི་སྒེར་གྱི་ད་ཨིན་ཇི་སློབ་གྲྭ་ཡོད་རེད་བ་ལགས། ཡེ་ཤུ་སློབ་གྲྭ་དེ་འདྲ་ཞིག་ནང་བཏང་གནང་སོང་། ད་ཕ་གིར་ང་ལོ་11་བསྡད་པ་རེད། ཀ་ལོན་སྦུག་ད་ལྟ་དེ་གཏན་སློབ་སློབ་གྲྭ་དེ་ནང་ལ་Saint Augustine ཟེར་ཡ་ཞིག་ནང་། ཡིན་ནའི་ང་ཚོ་ལོ་རེ་ལོ་རེ་དགུན་ཁའི་གི་གུང་སེང་ཟླ་བ་གསུམ་གསུམ་ཡོད་རེད་ལགས། འདི་ང་ག་དུས་ནས་ནང་ལ་ཚུར་ཡོང་གི་ཡོད་པ། ད་ཡིན་ན་ནང་ལ་ཡོང་པ་ཡིན་ནའི་ཡང་ལྷོད་ལྷོད་ཞིག་བསྡད་ཡོད་མ་རེད། ད་ངའི་པཱ་ལགས་རྦད་དམག་སྒར་གི་ད་དེ་འདྲའི་ད་ཅིག་དམག་དཔོན་ཞིག་རེད་བ། ཨ་ནི་རྦད་ནང་ལ་ཡིན་པ་ཡིན་ནའི་ནང་གི་ད་ཅིག་འཛིན་སྐྱོང་གནང་སྟངས་ཚང་མ་དཔེ་དམ་པོ་ཡོད་རེད། རྦད་སྒྲིག་ལམ་ཞེ་པོ་ཅིག་འཁྱེར་དགོས་རེད། ང་ཚོ་སྤུ་གུ་ཚོ་ཡིན་པ་ཡིན་ནའི་དེ་འདྲ་ལྷོད་ལྷོད་བྱས་ནས་ཡོད་རེད་བ། ད་ཅིག་ཉོབ་ཏོ་བྱས་ནས་རྦད་ཕྱི་པོ་བར་དུ་ཉལ་ཡ་ཡོད་མ་རེད། ཆུ་ཚོད་6་པ་བར་དུ་ཏག་ཏག་ཡར་ལངས། ཨ་ནི་དེ་ནས་ཅིག་ནང་གི་ད་གད་ཕྱིས་ད་གཙང་མ་བཟོ་ཡ་ད་མང་པོ་ཡོད་རེད་བ་ལས་ཀ། ཨ་ནི་ད་ལྟ་འདི་རེད་ད། ཞོགས་ཇ་དེ་མཉམ་དུ་ཡིན་གཅིག་མིན་གཅིག་ཟ་དགོས་རེད། ད་ང་ཚོའི་གི་ཞོགས་ཇ་དང་ཉིན་གུང་གི་ཞལ་ལག་དང་དགོང་དག་ཞལ་ལག་ག་དུས་ཡིན་ནའི་མཉམ་དུ་རང་ཟ་ཡག་ད་འདི་འདྲས་ང་ཚོའི་གི་ད་ནང་མི་ནང་གོམས་གཤིས་ཞེ་པོ་ཅིག་སླེབས་བསྡད་པ་རེད་ལགས། ཨ་ནི་པཱ་ལགས་ཡིན་པ་ག་དུས་ཡིན་ན་ད་འདི་ལོགས་ཀ་ཙང་ཟ་གི་ཡོད་མ་རེད། ཨ་ནི་ཞོགས་ཇ་ཚར་བ་དང་ལམ་སང་ཨ་ནི་ཆུ་ཚོད་3་ཙམ་སོ་སོ་འདི་རེད་ད། ཅིག་སློབ་གྲྭའི་གི་ཡོད་རེད་བ། ད་ཅིག་དེ་འདྲས་ཅིག་དེ་འདྲས་ད་ཅིག་ལས་ཀ་ད་དེབ་ཀློག་ཡ་ད་ཡི་གེ་འབྲི་ཡ་ད་ག་རེ་ཡིན་ནའི་ད་འདུ་ཚོ་རང་བྱེད་དགོས་རེད། ད་འདུ་ལས་ཀ་མེད་བསྡད་ཡ་རྩ་ནས་ཡོད་མ་རེད། ང་མཐོ་སློབ་ལོ་གསུམ་རིང་ང་ལ་ལྡི་ལི་མཐོ་སློབ་ལ་འདུ་འགྲོ་ཡ་བྱུང་སོང་ལ། ད་ལྡི་ལི་མཐོ་སློབ་ནང་ནས་ད་ལྟ་Saint Stephen's College ཟེར་ཡ་དེ་རེད་ལ། དེ་དུས་ང་འདི་རེད། ད་ས་གནས་གཞོན་ནུ་གི་ད་རྒྱུན་ལས་ཅིག་རེད་བ། ད་ཕ་གིའི་ནང་ལོགས་ལ་ད་ང་ཚོའི་གི་བོད་དོན་ཐོག་ལ་སྐད་འབོད་བྱེད་ཡ་གྲ་སྒྲིག་བྱེད་ཡ་དེ་ནང་བཞིན་ཨ་ནི་ཅིག་ཚགས་པར་བསྐོན་ཡ་ཚོ་ལ་ཡོད་རེད་བ། འབྲེལ་བ་གནང་ཡ། ཨ་ནི་དུ་བ་རྒྱ་ནག་གཞུང་གི་དཔོན་རིགས་ཁག་དེ་འདྲས་རྒྱ་གར་ལ་ཨ་ནི་གཟིགས་སྐོར་ལྟ་སྐོར་ཕེབས་པ་ཡིན་ན་རེད་བ། དེ་འདྲ་ལ་ཡང་ང་ཚོ་ངོ་རྒོལ་བྱེད་ཡ་རེད་བ། ཨ་ནི་དུས་རྒྱུན་དུ་ད་གཞོན་ནུ་གི་ད་ཚོགས་མི་ནང་ལ་འཛུལ་གནང་དགོས་རེད་ད་ཟེར་བ་དེ་འདྲ་སེམས་ཤུགས་སྤར་ཡ། ཨ་ནི་ཚོགས་དངུལ་དེ་འདྲ་ཡར་བསྡུ་ཡ་རེད་བ་ནོ། ཨ་ནི་དེ་འདྲ་བཞིན་ཡང་ས་གནས་གཞོན་ནུ་གི་ད་ལས་བྱ་དཔེ་མང་པོ་ཡོད་རེད། ད་མདོར་བསྡུས་ཙམ་ལོ་གསུམ་རང་ངོས་ནས་ད་ཧུར་ཐག་འབད་ཐག་བྱས་ཡིན། དེ་ནས་ང་91་གི་ད་ཟླ་གཞུག་ཟེར་བ་ལ་ཨ་ནི་ཅིག་ཨ་རི་འགྲོ་བའི་གོ་སྐབས་ཅིག་རག་སོང་བ་ལོ། ཨ་ནི་ཨ་རི་ནང་དེ་ནས་ཨ་ནི་ང་92་གི་ད་ཚེས་ཤར་ཟེར་བ་ཕར་ཕྱིན་པ་ཡིན། ཨ་ནི་ཕ་གིར་སླེབས་པ་ད་ད་ལྟ་ང་ཚོའི་གི་ད་ལྟ་ཕ་གིའི་རྒྱལ་སྤྱིའི་བོད་དོན་ལས་ཁུངས་ཡོད་རེད་བ། ICT། འདིའི་ནང་ལ་ང་ལོ་གསུམ་ལྷག་ལས་ཀ་བྱས་པ་ཡིན་ལོ། འདིའི་ནང་ལ་ད་གཙོ་བོ་ལས་འགན་དེ་རེད། ད་ཕ་གིའི་གི་ད་ཅིག་ཨ་རིའི་ནང་ལོགས་ལ་བོད་དོན་ཐོག་ལ་ད་གོ་རྟོགས་སྤེལ་ཡ་ཞུ་གཏུག་བྱེད་ཡ་རེད་བ་ལོ། འདི་ནང་བཞིན་ཡང་ང་ཚོའི་གི་བོད་ནས་ཨ་ནི་ཅིག་ཆབ་སྲིད་བཙོན་པ་དེ་འདྲ་ཕེབས་པ་ཡིན་ན་ཁོང་ཚོ་ལ་ཡང་ཕ་གིའི་ད་ཅིག་གྲོས་ཚོགས་ནང་ལོགས་ལ་ཨ་ནི་ཅིག་མཉམ་དུ་ཁྲིད་ནས་ཨ་ནི་ཅིག་སྐད་སྒྱུར་བྱེད་ཡ་སོགས་ད་དེ་འདྲས་ད་ལས་ཀ་དཔེ་མང་པོ་ཡོད་རེད་ལོ། དེ་འདྲས་ཀྱི་ལོ་གསུམ་སོ་རེ། དེ་ནས་1996་གི་ཚེས་ཤར་ལ་ང་ད་ཆུང་དུས་ནས་ངའི་གི་གཉིད་ལམ་ངའི་གི་རེ་བ་ཆེན་པོ་ཞེ་པོ་ཅིག་འགྲུབ་སོང་། ད་འདི་ངས་ག་རེ་ཞུ་གི་ཡོད་ཟེར་ན། 1996་གི་ད་སྤྱི་ཟླ་བཞི་པ་ཟེར་བ་ཡིན་པ་ཡོད། ང་ཟླ་བ་གཉིས་རིང་ང་ལ་བོད་ལ་འགྲོ་ཡ་རག་སོང་། ད་བོད་ཟེར་ན་ད་ལྟ་ད་རྒྱ་ནག་གཞུང་གིས་བོད་ཀྱི་ས་འདི་དུམ་བུ་མང་པོ་ཞིག་བཏང་ནས་ད་དུམ་བུ་གཅིག་ད་ལྟ་བོད་རང་སྐྱོང་ལྗོངས་ཟེར་ཡ་ཞིག་འདུག་བ། འོ་ད་དེ་ང་ཟླ་བ་གཉིས་རིང་ང་ལ་འདུག་ས་འགྲོ་ཡ་རག་སོང་། ཨ་ནི་འདིའི་སྐབས་ལ་ད་དངོས་གནས་ང་ཚོའི་བོད་ཀྱི་ས། བོད་ཀྱི་ད་རི་ཆུ་རླུང་། ཨ་ནི་དངོས་གནས་ང་ཚོའི་གི་ཤ་ཁྲག་གཅིག་པའི་གི་ད་བོད་རིགས་སྤུན་ཟླ་མང་པོ་ཅིག་མཇལ་སོང་། ད་འདི་ང་དངོས་གནས་ད་འདི་ཉམས་མྱོང་འདི་ང་མ་ཤི་བར་དུ་རྩ་ནས་བརྗེད་ས་མ་རེད་ལ། ཨ་ནི་དེ་འདྲའི་གོ་སྐབས་བཟང་པོ་ཞིག་རག་པ། དཔེ་ད་ད་ལྟ་ཡི་ང་དཔེ་ད་སོ་སོའི་གི་ད་ཅིག་སེམས་པ་དང་མིག་གི་མདུན་ལ་ཤར་ཡོང་གི་འདུག་ཨ་ནི་ཡང་བསྐྱར་མགྱོགས་པོ་འགྲོ་ཐུབ་ཡག་གི་རེ་བ་ཞུ་གི་ཡོད། ཡིན་ནའི་ད་འདིའི་སྐབས་ལ་དེ་འདྲའི་ཅིག་ད་འདུག་ས་ བོད་ལ་ད་གནས་སྲིད་ཟེར་ནས་འགྲིག་གི་མི་འདུག་སོ་སོའི་གི་ད་ཕ་ཡུལ་མ་ཡུལ་དེ་འདྲས་ཅིག་ཕར་སླེབས་ཐུབ་པ་དེ་དངོས་གནས་ད་ད་ལྟ་བར་དུ་དངོས་གནས་ང་རང་བསོད་བདེ་ཆེན་པོ་རེད་བསམ་གི་ཡོད། ཡང་དེ་ནས་ང་རང་བོ་སི་ཊོན་ནས་ཡོད་པའི་མཐོ་སློབ་ད་ལྟ་Fletcher School of Law and Diplomacy གི་འདི་ནང་ལོ་གཉིས་ཀྱི་MA གི་ལག་ཁྱེར་བྱས་ཡིན་པ་ལོ། འདིའི་ཞོར་སོ་སོ་སྒེར་གྱི་ལས་ཀ་ཏིས་བྱས་ཞུགས་ལ་ཡང་ང་དེ་ད་ལྟ་ང་ཚོའི་གི་ད་ལྟ་བྱང་ཀ་ལི་ཧྥོར་ནི་ཡ་གི་བོད་རིགས་སྤྱི་མཐུན་ཚོགས་པའི་གི་ད་དུ་འདི་ནང་ལ་ད་ཡང་ལོ་མང་པོ་ཞབས་ཞུ་ཞུས་པ་ཡིན་ལོ། འདིའི་ཞོར་ལ་འདི་ཕྱིན་ཡིན་ག་རེ་ཟ། ད་ལྟ་ང་ཚོའི་གི་ཕ་གིའི་བྱང་ཀ་ལི་ཧྥོར་ནི་ཡ་གི་གཟའ་མཇུག་སློབ་གྲྭ་རེད་བ་ཡར་རྒྱས་བཏང་ཡ། དེ་ནང་བཞིན་ཕྲུ་གུ་ཚོ་ལ་སློབ་ཡོན་འཚོལ་ཡ། དེ་ནང་བཞིན་ཕ་གིའི་ཚོགས་པའི་གི་ད་སྤྱི་ཁང་ཅིག་རྒྱག་ཡ་གི་ཉི་མ་འཆར་གཞི་ཡོད་རེད། འདི་ལ་ཡང་ང་ཚོའི་དངོས་གནས་ད་ཅིག་འཆར་གཞི་དེ་ཕར་ལག་བསྟར་ལ་ཕར་ང་ཚོའི་གི་ད་དུ་བྱེད་ཐུབ་པ་རེད་ཞུ་བ་ཡིན་ལོ། གཙོ་བོ་འདི་རེད་ཤག་ང་ཚོ་ཕ་གིའི་བསྡད་ཤུལ་ལ་དངོས་གནས་ད་ཅིག་ལས་ཀ་ཚགས་ཚུད་པོ་བྱུང་སོང་། ད་ལྟ་ཡིན་པས་ནས་ད་ངའི་སྐབས་ཀྱི་ཕ་གིའི་ད་ང་ཚོའི་གི་ད་དེ་འདྲའི་སྦྱིན་བདག་ཆེན་པོ་དེ་འདྲ་གསུམ་བཞི་ཚད་ཡོད་རེད། ད་ལྟ་ཡི་ད་ལོ་10་12་ཤོར་ད་ལྟ་ཡི་མུ་མཐུད་ནས་སློབ་ཡོན་གནང་དགོས་པ་རེད། ཨ་ནི་ཅིག་གཟའ་མཇུག་སློབ་གྲྭ་ལ་ཡོད་རེད་བ། དུ་དཔལ་འབྱོར་ཐོག་ནས་རོགས་རམ་གནང་དགོས་འདུག་ཚང་མ་ད་ང་ཚོ་གི་དེ་དུས་ཀྱི་ད་མཉམ་དུ་ད་ལས་ཀ་བྱེད་མང་པོ་ཡོད་རེད་བ་ལ། ང་ཚོའི་དེ་དུས་དཀའ་ལས་བརྒྱབ་པའི་ད་འབྲས་བུ་བཟོ་ཞིག་རེད་བསམ་གྱི་འདུག་ལགས། ངའི་གི་ཐད་ཀར་ང་ཚོའི་གི་བོད་གཞུང་ནང་ལ་ཞབས་ཞུ་ཞུ་ཡག་དུས་ཚོད་འདི་ལའང་2011་ནས་20་བར་དུ་ལོ་9་རིང་ལ་དངོས་གནས་ད་ལས་འགན་ཆེ་གསུམ་ཐོག་ལ་རེད་བ། ང་རང་དུ་ད་ཅིག་ཞབས་ཞུ་ཞུ་བའི་གོ་སྐབས་བཟང་པོ་དང་ཨ་ནི་ཉམས་མྱོང་དངོས་གནས་ཕུན་སུམ་ཚོགས་པར་ཆགས་སོང་། ད་ད་ལྟ་དང་པོ་འདི་ད་ལྟའི་སྐུ་ངོ་སྲིད་སྐྱོང་གི་ད་ཅིག་དམིགས་བསལ་ད་ཅིག་སློབ་སྟོན་པ་བཟོ་འདྲ་ཅིག་དེ་འདྲའི་གོ་སྐབས་རག་རེད་བ་ལོ། ད་འདི་ལོ་2་རིང་ང་བྱས་པ་རེད་བ་ལོ། འདི་ནས་ད་མི་ཨ་རི་སྐུ་ཚབ་དོན་གཅོད་ཀྱི་ས་མིག་འདི་དུ་སྟོང་པ་ཆགས་ནས་ཨ་ནི་མ་དོན་གཅོད་དུ་བསྐོས་གནང་བ་རེད། ད་འདིའི་ནང་ལ་གཙོ་བོ་ལོ་3་རིང་ང་དངོས་གནས་ད་ངའི་གི་མི་ཚེ་ནང་ལ་དེ་འདྲས་ཅིག་ཞབས་ཞུ་བའི་གོ་སྐབས་བཟང་པོ་ཞེ་པོ་ཅིག་རག་སོང་། ཨ་ནི་ལོ་3་དེ་རིང་ང་ནང་ལ་ང་ཚོའི་གི་རྒྱལ་བ་རིན་པོ་ཆེ་གི་ད་ཆིབས་བསྒྱུར་ཐེངས་བདུན་དེ་འདྲས་གྲ་སྒྲིག་བྱེད་ཡ་གོ་སྐབས་རག་པ་རེད་ལོ། ཨ་ནི་ཐེངས་བདུན་ནང་ལོགས་ལ་སྲིད་འཛིན་ཟུར་པ་ཨོ་བྷ་མ་མཉམ་དུ་ཐེངས་གཉིས་མཇལ་འཕྲད་གནང་བ་རེད། 2014་དང་16་ལ། 2014་གི་མཇལ་འཕྲད་ནང་ང་རང་རང་མཉམ་དུ་སྐུ་མདུན་ལྷན་རྒྱས་མཉམ་དུ་ཡར་འདུག་བྱ་ཡ་རག་སོང་ལོ། དེ་གཅིག་བྱས། དེ་ནས་ད་དེ་རེད་ཤག་ལགས། ང་ཚོའི་གི་ཕ་གིའི་ལོ་3་བསྡད་ཤུལ་རིང་ང་ལ་གྲུབ་འབྲས་གལ་ཆེ་ཞིག་ག་རེ་ཐོན་ཡོད་རེད་ཞུས་པ་ཡིན་ན་ད་ལས་ཁུངས་སྤོས་ཐུབ་རེད་ལགས། ད་ལོ་མང་པོ་ཞིག་ང་ལ་ད་ལས་ཁུངས་ཕ་གིའི་ནིའུ་ཡོག་ལ་འདུག་ཕ་གིའི་གནས་བསྡད་ཡོད་རེད་བ། ད་དེ་ཡི་ད་ཌི་སི་ལ་ཕར་འདུག་གནས་སྤོས་འདུག་ང་ཚོ་ཕྱིན་པ་རེད་བ་ལགས། དེ་ཁོ་རང་ཡང་ལས་གཞི་དཔེ་རྒྱ་ཆེན་པོ་རེད་ཤག་དེ་གཅིག་ཡང་ང་རང་ད་ཅིག་ག་ལབ་དགོས་རེད། ཁྲ་ལ་ཕྲན་བུ་ཅིག་ག་ལབ་དགོས་རེད། གྲུབ་འབྲས་ཅིག་བརྩི་གི་ཡོད་ལགས། དེ་ནས་གྲུབ་འབྲས་ཆེ་ཞིག་དེ་རེད་ཤག་ང་ཚོའི་གི་འདིའི་ལོ་3་4་རིང་ང་རེད་བ། ང་ཚོའི་གི་འདི་སྔོན་ལ་མ་བྱུང་ཡ་ཅིག་ང་ཚོའི་གི་ཨ་རིའི་གྲོས་ཚོགས་ཀྱི་དང་ཨ་རིའི་གཞུང་གི་སྔོན་རྩིས་ནང་ལ་བོད་པའི་སྤྱི་ཚོགས་དང་བོད་མིའི་སྒྲིག་འཛུགས་ལ་ད་ཐད་ཀར་དཔལ་འབྱོར་ཐོག་ནས་རྒྱབ་སྐྱོར་ཡོད་པའི་གི་ད་ཅིག་རྩིས་འགོ་གསར་པ་གཉིས་ང་ཚོའི་འདི་ནང་ལ་བླུགས་ཐུབ་པ་རེད་ལགས། དང་པོ་འདི་ནང་ས་ཡ་6་བྱས། གཉིས་པ་འདི་ནང་ས་ཡ་3། བསྡོམས་ནས་ད་ང་ཚོའི་གི་རྩིས་འགོ་གཉིས་འདུག་བླུགས་ཐུབ་པ་རེད་ལགས། འདི་ཡང་ཁོ་རང་དཔེ་གལ་ཆེན་པོ་རེད་ཤག་འདི་ནས་མཐའ་མ་འདི་2016་ནས་ཕྱིན་ནས་ད་20་བར་དུ་རེད་བ་ལོ། ད་ལོ་4་མན་ཙམ་རིང་ང་ལ་ཨ་ནི་ད་ལྟའི་ང་ཚོའི་གི་བོད་མིའི་སྒྲིག་འཛུགས་ཀྱི་ད་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་གི་ད་འགན་འཛིན་གྱི་ངོ་བོ་ཐོག་ནས་ཨ་ནི་དངོས་གནས་ད་ཞབས་ཞུ་ཞུ་ཡ་གོ་སྐབས་རག་སོང་། ད་འདིའི་སྐབས་ལ་ད་གལ་ཆེ་ཤོས་འདི་རེད་ཤག་ལགས། ང་ཚོའི་གི་ཨ་རིའི་གཞུང་དང་ད་ཕྱི་རྒྱལ་གྱི་ཁག་ནས་རོགས་རམ་ཞུ་བ་རེད་བ། འདི་དངོས་གནས་ད་ལྡབ་མང་པོ་ཞེ་པོ་ཞིག་ཡར་སྤར་ཐུབ་རེད། ང་དེ་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་གི་འགན་འཛིན་བྱས་པའི་སྐབས་ལ་2016་ནང་ལ་ཨ་ནི་འདི་རེད་ཤག་ལོ་རེ་རེ་ལ་ད་ག་ཚད་མང་ནས་ས་ཡ་3་མན་ཙམ་ཞིག་རག་གི་མི་འདུག་ལགས། ཕྱི་རྒྱལ་ནས་ཡོད་རེད་བ། ད་ཅི་རོགས་དངུལ། ང་ལོ་4་གཞུག་ལ་ལས་ཀ་ཕར་མཚམས་བཞག་ནས་ཕར་རྩིས་ཁྲ་རྩིས་ལེན་ཕར་བྱས་པའི་སྐབས་ལ་འདིའི་གྲངས་ཀ་འདི་ས་ཡ་12་བར་དུ་ཡར་སྤར་ཐུབ་རེད་ལགས། འདི་ཁོ་རང་ད་ཞེ་པོ་ཅིག་ངེད་ཀྱི་ད་སྒྲིག་འཛུགས་དང་ང་ཚོའི་སྤྱི་ཚོགས་དང་འཐབ་རྩོད་ལ་ཞེ་པོ་ཅིག་ངེད་ཀྱི་ཐུགས་ཕན་གསོས་ཀྱི་ཡོད་རེད་བསམ་གོ། འདི་ནང་བཞིན་ད་ད་ལྟ་འདི་རེད་ཤག་ལགས། ང་ཚོ་ཕ་གིར་བསྡད་ཤུལ་རིང་ང་ལ་ད་ལྟའི་སྐུ་ངོ་སྲིད་སྐྱོང་གི་5་དང་50་འཆར་སྣང་ཟེར་ཞིག་འདུག་བ། འཆར་སྣང་བཟོ་ཡ་ལ་ཕྱག་རོགས་ཞུ་ཡ། ཨ་ནི་གལ་ཆེ་ཤོས་འཆར་སྣང་དེ་ཕར་ད་ལས་འཆར་དང་འཆར་གཞི་ནང་མར་ཕབ་ཡ་ཡོད་རེད་བ། དེ་ཡང་ཁོ་རང་དཔེ་འགན་ཆེན་པོ་རེད་ཤག་དེ་ནང་བཞིན་ད་ད་ལྟ་ང་ཚོའི་གི་དྲ་རྒྱའི་བརྒྱུད་ནས་ཅིག་འཕྲུལ་ཆས་དང་འཕྲུལ་ལས་དེ་ང་ཚོ་མང་ཙམ་བེད་སྤྱོད་གཏང་དགོས་འདུག་དམིགས་བསལ་e-governance ཡོད་རེད་བ། དེའི་ཐོག་ལ་ཡིན་པས་ནས་ང་ཚོ་འཆར་གཞི་གང་ལ་གང་འཚམ་ཞིག་ད་ལྟ་བཏོན་ཡོད་རེད། དེ་ནང་བཞིན་ད་ང་ཚོའི་གི་དཔྱ་ཁྲལ་དེ་ཚོ་ཚང་མ་ཡོད་རེད་བ། དང་བླངས་དཔྱ་ཁྲལ་དེ་དྲ་རྒྱའི་བརྒྱུད་ནས་ཕུལ་ཡ་དང་དེ་ཚོ་ཚང་མ་ང་ཕ་གིར་ཡོད་ཤུལ་རིང་ང་འཆར་གཞི་ཚང་མ་བཟོས་ཚར། ང་ཚོའི་གི་ཚང་མ་ད་ད་ལྟ་ལས་གཞི་འགྲོ་བསྡད་ཡོད་རེད་ལགས། ཨ་ནི་ད་འདི་མགྱོགས་པོ་ཕལ་ཆེར་ངེད་ཀྱི་ད་དཔལ་འབྱོར་ལས་ཁུངས་ཀྱིས་མགྱོགས་པོ་གསལ་བསྒྲགས་གནང་གི་རེད་བསམ་གྱི་འདུག་ང་ད་ལྟ་སྲིད་སྐྱོང་ད་འོས་མི་ལངས་དགོས་པ་ཡི་གཙོ་བོ་འདི་ད་ངེད་ཀྱི་ད་འདས་པའི་ད་དམིགས་བསལ་ད་ལོ་23་རིང་ང་ལ་ད་ ང་ཚོ་བོད་ཀྱི་ད་བོད་པའི་གི་འཐབ་རྩོད་དང་ཨ་ནི་སྤྱི་པའི་ཐོག་ཞབས་ཞུ་ཞུས་པ་ཡིན། ཨ་ནི་ད་ལྟའི་གི་སྲིད་སྐྱོང་དང་བཀའ་ཤག་གཉིས་ཀྱི་འོག་ལ་ཞབས་ཞུ་ཞུ་བའི་གོ་སྐབས་རག་པ་རེད། ཨ་ནི་ད་ལྟའི་གི་བཀའ་ཤག་དང་སྲིད་སྐྱོང་གི་ད་ལས་བྱ་མང་པོ་ཞིག་ཚར་ཡོད་མ་རེད་ལོ། མཇུག་སྐྱོང་དགོས་རེད། འདི་ངས་ང་རང་ཕྱོགས་ནས་མཇུག་སྐྱོང་ཐུབ་ཀྱི་རེད་བསམ་གྱི་འདུག་གཅིག་འདི་བྱས་རེད་བ་ལོ། གཉིས་པ་འདི་ད་ལྟ་ཡང་ཡར་རྒྱས་གཏང་དགོས་ཡ་དང་ཡང་འགྱུར་བ་གཏང་དགོས་ཡ་དེ་མང་པོ་ཞིག་མཐོང་གི་འདུག་ཅིག་གང་ཐུབ་ཐུབ་ཅིག་ད་ང་ཚོའི་གི་སྒྲིག་འཛུགས་ཡིན་ནའི་འདྲ། ང་ཚོའི་གི་ད་ཅིག་སྤྱི་ཚོགས་ནང་ལོགས་ལ་ད་སྒེར་ཡིན་ནའི་ཚོགས་པ་སྐྱིད་སྡུག་ཁག་ཡིན་པའི་ང་ཚོའི་གི་ད་ཅིག་འཐབ་རྩོད་ཕྱོགས་ལ་གང་མང་མང་ཅིག་ང་ཚོའི་གི་ད་ཅིག་འགྲོ་ཐུབ་ན། ད་ང་ཚོ་དེ་སྒྲིག་འཛུགས་བཙུགས་དགོས་ཡ་རེད་བ། ང་ཚོ་བཙན་བྱོལ་ནང་བསྡད་དགོས་ཡ་གི་ད་གཙོ་བོ་རྒྱུ་མཚན་ཁོ་རང་དེ་རེད་བ་ལོ། བདེན་མཐའ་དེ་གང་མགྱོགས་མགྱོགས་གསལ་ཐུབ་ཡ། སོ་འདི་ང་རང་ཐོག་ནས་དངོས་གནས་ད་ཅིག་བྱེད་ཐུབ་ཡ་གི་ད་ཅིག་སེམས་ཤུགས་དང་ཨ་ནི་དེའི་ཐོག་ལ་གདེང་ཚོད་ག་ལ་ག་ཙམ་ཅིག་ཡོད་རེད་བ་ལོ། དེ་བྱས་ཨ་ནི་གསུམ་པ་འདི་ད་བོད་ནང་ལ་བཞུགས་མཁན་དང་ཕྱི་ལོགས་བཞུགས་མཁན་ང་ཚོ་འདིའི་འབྲེལ་ལམ་འདི་ད་ད་ལྟ་ཡི་ད་ཏིའི་སང་ཤུགས་ཆེར་བཏང་ཐུབ་ཡ་ང་རང་ཕྱོགས་ནས་ད་ཅིག་ག་རེ་བྱས་ཡོད་ན་ཟེར་འདི་ང་དྲི་བ་དེ་ཡང་དུ་ཡང་དུ་སླེབས་ཀྱི་འདུག་དེ་ནང་བཞིན་ད་ང་རང་ཕྱོགས་ནས་བཙན་བྱོལ་ལ་ཡོད་པའི་ང་ཚོའི་གི་ད་ཅིག་ཤེས་ཡོན་ཡར་རྒྱས་བཏང་ཡ། དེ་ནང་བཞིན་ང་ཚོའི་གི་ད་གཞིས་ཆགས་ནང་དཔལ་འབྱོར་ཐོག་ནས་ད་ཅིག་སྲ་བརྟན་ཡོང་ཡ། དེ་ནང་བཞིན་ང་ཚོའི་གི་སྐད་ཡིག་རིག་གཞུང་ཐོག་ལ་ད་ཅིག་གོང་འཕེལ་བཏང་ཡ། ཨ་ནི་གལ་ཆེ་ཤོས་ང་འདི་བསམ་གྱི་འདུག་ལ། ང་ཚོའི་གི་མི་ཐོག་གཞོན་པ་ཚོར་ཨ་ནི་གོ་སྐབས་དང་འགན་དང་དེ་འདྲས་ཅིག་གང་མང་མང་ཅིག་ཕུལ་ཐུབ་ཡ། གང་མང་མང་ཅིག་ལམ་ཁ་བཟོ་ཐུབ་ཡ། དེ་ཚོ་ཚང་མ་ད་དངོས་གནས་ཅིག་བྱེད་ཐུབ་ས་རེད་བསམ་ནས། བྱེད་དགོས་ས་རེད་བསམ་ནས་རེད་བ། ཨ་ནི་ངས་གི་ད་རེས་བསམ་བློ་ཞེ་པོ་ཞིག་བཏང་ནས་ཁ་སང་སྔོན་འགྲོ་ནང་ལངས་པ་ཡིན། ཨ་ནི་ད་རེས་དངོས་གཞི་ནང་ཡིན་པ་ཡིན་ནའི་ད་ཅིག་འདིའི་ཐོག་ལ་མི་མང་གི་ད་ཅིག་ད་ལྟའི་མུ་མཐུད་ནས་རྒྱབ་སྐྱོར་གནང་བའི་དངོས་གནས་ད་དེ་ཚོ་ངས་གི་ད་མང་པོ་ཅིག་འདི་ཡིན་ད་ལབ་བ། ངས་གི་ཡང་ད་ག་ཅིག་བསམ་བློ་ནང་ཡོད་རེད་བ། དེ་འདྲས་ཅིག་འཆར་གཞི་ཡག་པོ་དེ་འདྲ་སླེབས། ཨ་ནི་ཡང་ཅིག་དངོས་ཡོད་གནས་སྟངས་དང་འབྲེལ་བ་རྩ་ནས་མེད་པ་བྱས། དེ་འདྲས་ད་ཅིག་ཡོང་ཡ་མེད་པ་དེ་འདྲས་མ་རེད་ཞུ་ཡ་ཡིན། ད་ལོ་9་རིང་ལ་ཨ་ནི་ཅིག་ཉམས་མྱོང་ཞེ་པོ་བསགས་རེད་བ་ལོ། འདིའི་སྒང་ལ་གཞི་བཞག་ནས་ཨ་ནི་ཅིག་ང་ཚོའི་སྒྲིག་འཛུགས་ནང་ལོགས་ལ་ལས་བྱེད་དེ་ནང་བཞིན་ཨ་ནི་ཕྱི་རྒྱལ་ཁག་ལ་ཡོད་པའི་ད་ཅིག་གཞུང་གི་གནད་ཡོད་མི་སྣ་ཁག་དེ་ནང་བཞིན་རྒྱ་གར་ནང་ལ་ཡོད་རེད་བ་ལོ། ང་ཚོའི་རྒྱབ་སྐྱོར་གནང་མཁན་དེ་ཚོ་ཚང་མ་མཉམ་དུ་ད་དེ་ལོ་9་རིང་ལ་འབྲེལ་བ་དཔེ་ཡག་པོ་བྱུང་སོང་། ད་དངོས་གནས་ད་ལྟ་ཐོག་ནས་ཅིག་སོ་སོའི་གི་ལོ་ཚད་དང་སོ་སོའི་གི་ད་ཅིག་གཟུགས་པོའི་གི་ད་ཅིག་འཕྲོད་བསྟེན་གྱི་གནས་སྟངས་དང་རེད་བ་ལོ། ཉམས་མྱོང་ཚང་མ་ད་ལྟ་དེ་འདྲས་བྱེད་ཡག་གི་ད་ཅིག་གོ་སྐབས་སོགས་ཤིག་རེད་ཤག་འདི་ད་རེས་ངས་གི་མ་བྱས་པ་ཡིན་ན། འདི་གོ་སྐབས་ད་རེས་ངས་གི་མ་ལེན་པ་ཡིན་ན། ཨ་ནི་མི་ཚེ་ཆ་ཚང་ངོས་ནས་ཨ་ཁ་ཟེར་ཡ་ཅིག་འགྱོད་པ་སྐྱེ་དགོས་པ་ཞིག་ཏན་ཏན་ཆགས་ས་རེད་ལགས། ད་མཐའ་དོན་ང་འདི་ཞུ་འདོད་བྱུང་། ཡོང་རྒྱུ་ལོ་5་འདི་ད་གལ་ཆེན་པོ་ཞེ་པོ་ཅིག་ཛ་དྲག་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། འདིའི་ལོ་5འི་ནང་ལོགས་ལ་ང་ཚོའི་གི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90་ཕེབས་འགྲོ་གི་ཡོད་རེད། ད་ང་ཚོ་ལ་༸གོང་ས་མཆོག་ལས་ལྷག་ཙམ་ཡོད་མ་རེད། ཁོང་ལས་ད་བཀའ་དྲིན་ཆེ་ཡོད་མ་རེད། ད་ད་ལྟ་རྒྱལ་བ་རིན་པོ་ཆེ་བཞུགས་བཞུགས་རིང་ལ་དངོས་གནས་ད་ང་ཚོའི་གི་བོད་ཀྱི་བདེན་མཐའ་དེ་གསལ་ཐུབ་ཡ་དེ་དཔེ་གལ་ཆེན་པོ་རེད། འདི་ཡིན་ཙང་ནི་ད་ད་རེས་མི་མང་གི་རྒྱབ་སྐྱོར་དང་ཡིད་ཆེས། ཨ་ནི་སྲིད་སྐྱོང་གི་ད་འགན་འདི་ཅིག་གནང་པ་ཡིན་ན། ང་རང་ཕྱོགས་ནས་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ལམ་སྟོན་གཞིར་བཟུང་། ཁོང་གི་འཆར་སྣང་གཞིར་བཟུང་། ཨ་ནི་ང་ཚོའི་གི་བོད་མི་ས་ཡ་དྲུག་གི་ད་མངོན་འདོད་སྒྲུབ་ཡ་ལ་དངོས་གནས་ད་ཅིག་དཀའ་ལས་རྒྱབ་ཀྱི་ཡིན། སོ་སོ་གི་ནུས་པ་ག་རེ་ཡོད་པ་དེ་སྤུངས་ནས། ཨ་ནི་རྒྱལ་བ་རིན་པོ་ཆེ་དང་བོད་མི་མང་དང་བོད་མི་སྒྲིག་འཛུགས་ལ་ཞབས་ཞུ་གང་ཐུབ་ཐུབ་ཞུ་གི་ཡིན། ད་འདི་ང་རང་ཕྱོགས་ནས་དམ་བཅའ་དཔེ་གཙང་མ་ཡོད་ལགས། ཐུགས་རྗེ་གནང་། བོད་རྒྱལ་ལོ།